བྱེད་པའི་སྐབས་ལ་ང་ཚོ་འདི་དེ་རིང་ང་ཚོ་གི་ཁ་གཏད་འདི་ཕར་ཕྱོགས་ཆགས་བསྡད་ཡོད་དེ། ཕར་ཕྱོགས་འདི་ལ་ཨ་ནི་ནུས་པ་ག་རེ་འདུག་རེད་བ། ནུས་པ་འདི་ལ་དཔག་པའི་ང་ཚོ་ལས་ཀ་ག་རེ་བྱེད་དགོས་འདུག་འཆར་གཞི་བྱེད་ཡ། འཆར་གཞི་བྱེད་པ་ཙམ་མ་ཡིན་པའི་གི་ཐོག་ནས་རེད་བ། ཨ་ནི་རྩེད་འགྲན་མཉམ་གཅིག་གི་མཉམ་ཞུགས་བྱེད་པའི་སྐབས་ལ་ཨ་ནི་རུ་ཁག་སོ་སོའི་གི་རེད་བ། ཨ་ནི་ཊིམ་ཝོརཀ་ལབ་རེད་བ། ནུས་པ་མཉམ་སྤུངས་ཀྱི་མ་བཏོན་བྱེད་ཅིང་རེད་བ། ཨ་ནི་སོ་སོ་ཁེར་རྐྱང་གི་ནུས་པ་བཏོན་ནས་རེད་བ། རྩེད་མོ་འདིའི་ནང་ལོགས་ལ་མི་གཅིག་གི་ནུས་པ་བཏོན་བྱེད་ཅིང་ནས་རྒྱལ་ཁ་ཐོབ་ཡ་མེད་པ་འདི་གསལ་པོ་ཞེ་པོ་ཅིག་འདི་བྱེད་དུས་རོགས་པ་མཉམ་དུ་ལ་ཨ་ནི་མཐུན་པའི་ཐོག་ནས་ཨ་ནི་རྩེད་འགྲན་འདི་ནང་མཉམ་ཞུགས་བྱས་པ་ན་ཨ་ནི་རྒྱལ་ཁ་སོན་ཡ་ལ་ཨ་ནི་ལམ་ཁ་གཅིག་གསར་པ་ཡིན་པ་རེད་བ། དེ་ཚོས་རྣམ་པ་ཚོ་དགོངས་པ་བཞེས་པའི་ཐོག་ནས་དེ་འདྲའི་གི་ཐོག་ལ་ཤུགས་རྒྱབ་རོགས་གྱིས་རེད་བ། འདི་ནས་ད་ལྟ་དེ་ལ་རེ་ཕ་རི་མང་པོ་ཅིག་རེད་བ། གྲ་སྒྲིག་བྱས་ཡོད་རེད། རེ་ཕ་རི་འདི་གི་ཐག་གཅོད་ག་རེ་བྱས་པ་དེ་ལ་རྩེད་འགྲན་པ་ངོས་ནས་རེད། འདི་གི་ཐོག་ལ་ཨ་ནི་ཅིག་གི་གུས་བརྩི་བྱེད་ཡ། གུས་བརྩི་བྱེད་ཐུབ་པ་བྱེད་ཡ། བཟང་སྤྱོད་སྟོན་ཐུབ་པ་བྱེད་ཡ་འདི་ཚོ་གིས་ང་ཚོའི་གི་ཨ་ནི་རྩལ་གཅིག་ཆགས་ཀྱི་ཡོད་རེད། བཟོད་སྒོམ་བྱེད་ཐུབ་པ་ཡིན་ན་གི་རྩལ་གཅིག་རེད། ཡིན་གཅིག་མིན་གཅིག་འདིའི་ནང་ལོགས་ལ་ཨ་ནི་རྐང་རྩེད་སྤོ་ལོ་རྩེད་བྱས་རེད་བ། བོ་ལི་གཞུ་ཐུབ་པ་དང་ཁྲིད་ཐུབ་པ་ཙམ་གྱི་ཨ་ནི་རྩལ་ཙམ་མ་རེད། རྣམ་པ་ཚོ་གི་རྣམ་དཔྱོད་དང་བཟང་སྤྱོད་དང་ལྡན་པའི་ཐོག་ནས་རྩེད་པ་ཡིན་ན། ང་ཚོ་སྔོན་མ་ཆུང་ཆུང་སྐབས་ལ་ཨ་ནི་བཤད་སྲོལ་ཅིག་ཡོད་རེད་བ། ལྟད་མོ་ལྟ་བའི་སྐབས་ལ་ཨ་མ་ད་འདི་རུ་ཁག་འདི་ཧ་ལས་པ་གི་དངོས་གནས་ཡག་པོ་ཞེ་པོ་ཅིག་རེད་བ། རྩེད་མོ་ཡག་པོ་ཞེ་པོ་ཅིག་རྩེ་གི་རེད། རེད་བ། ཁོང་ཚོ་རྩེ་བའི་སྐབས་ལ་རེད་བ། ཁོ་རྒྱལ་ཁ་ཐོབ་མ་ཐོབ་སྐད་ཆ་མ་རེད། འདི་རུ་ཁག་འདི་ལ་རེད་བ་དགའ་ནས། ཁོང་ཚོའི་གི་རྩེ་སྟངས་འདི་ལ་དགའ་ནས། ཁོང་ཚོའི་གི་རྣམ་འགྱུར་འདི་ལ་དགའ་ནས་རེད་བ། ལྟད་མོ་ལྟ་མཁན་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱེད་དགོས་རེད། འདི་བྱེད་དུས་རྣམ་པ་ཚོས་ངེས་པར་དུ་མཉམ་ཞུགས་བྱེད་མཁན་ཚོ་གི་རུ་ཁག་མཉམ་ཞུགས་བྱེད་མཁན་ཚོ་གི་ཨ་ནི་འགན་འདི་ངེས་པར་དུ་འཁྱེར་དགོས་རེད་ཟེར་ན་འདི་ཞུ་ཡས་ཀྱི་འདོད་པ་ཅིག་བྱུང་། ཨ་ནི་ནས་མཐའ་མ་དེ་དབྱིངས་བྱེད་བྱེད་ནས་ཕེབས་བསྡད་ཡོད་ཀྱི་རེད། ཡིན་པས་ན་འདི་ཡི་ཞོར་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་དགོས་རེད་བསམ་གྱི་འདུག་ང་ཚོ་འདི་ལ་གྲ་སྒྲིག་བྱེད་པའི་སྐབས་ལ་གྲ་སྒྲིག་འདི་ལ་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་འགྲོ་སོང་འདི་ལ་ཨ་ནི་རུ་ཁག་ད་རིང་འདི་ལ་གཟིགས་མོ་བ་ཕེབས་མཁན་ཚོ་གིས་ངེས་པར་དུ་ཨ་ནི་རྒྱལ་སྒོ་ནས་ཨ་ནི་ཊི་ཀེ་ཊི་བཞེས་བྱས་རེད་བ། ཨ་ནི་དེའི་གི་དངུལ་ལ་འཛེམ་ཟོན་མེད་པའི་ཐོག་ནས་རེད་བ། ཨ་ནི་འདི་ཞལ་འདེབས་ཀྱི་ལྟ་བུ་ཅིག་ལ་ངོས་འཛིན་པའི་ཐོག་ནས་ཨ་ནི་དེ་ངེས་པར་དུ་ཨ་ནི་སང་ཉིན་ནས་ཕྱིན་ད་ད་ལྟ་མཐའ་མའི་གི་ཉིན་གྱི་བར་དུ་ལ་ཨ་ནི་མི་མང་གང་མང་མང་ཅིག་ཨ་ནི་ལུགས་བདེ་གཉིས་ཀྱི་རེད། དེ་ག་ནང་བཞིན་ཧུན་སུར་རེད། ཀོ་ལི་གལ་རེད། ཨ་ནི་དེ་ནང་བཞིན་མོན་གྷོ་རེད། ཨ་ནི་དགའ་ཞིང་སྤྲོ་ཞིང་བྱེད་ཀྱི་ཨ་ནི་དེ་འདྲའི་གི་བློ་སྟོབས་སྐྱེ་ཡ་གི་ཐོག་ལ་ཨ་ནི་རྣམ་པ་ཚོ་ཚང་མས་ཀྱི་རྒྱབ་སྐྱོར་མཉམ་ཞུགས་བྱེད་རོགས་གྱིས་ཟེར་བ་འདི་གཅིག་ཞུ་ཡ་འདོད་པ་བྱུང་། ཨ་ནི་འདི་ནས་སྐབས་རེ་དེ་འདྲ་ཅིག་ཡོང་གི་འདུག་ཨ་ནི་གཟིགས་མོ་བ་ངོས་ནས་ཨ་ནི་སོ་སོའི་གི་ཕྱོགས་གཏོགས་ཅིག་ཡོད་རེད་བ། ཕྱོགས་གཏོགས་འདི་གི་ཨ་ནི་གཅིག་གི་རྩེ་བའི་སྐབས་ལ་རོ། གསུངས་སོང་། ང་ཚོ་ལས་གཞི་ག་རེ་སྤེལ་བ་ན་གཏོང་ཕོད་ཅན་གྱི་སྦྱིན་བདག་དང་རྒྱབ་སྐྱོར་བྱེད་མཁན་མེད་པ་ཡིན་ན་ཁོ་དོན་འཁྱོལ་ཡོང་གི་མེད་དུས་སྐབས་སུ། དངོས་གནས་བྱས་ན་ད་རིང་འདི་གི་མཐའ་མ་དེ་ལ་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་རེད། དེ་ནས་ཚོགས་གཙོ་ཁོ་རང་ཁ་སང་ནས་ཡར་མར་རྒྱུག་རྒྱུག་བྱས་བྱས་ད་ལྟ་གློ་བུར་ཏིས་ཅིག་མ་བདེ་བྱས་ནས་སྨན་ཁང་ལ་ཕེབས་དགོས་བྱུང་འདུག་དེ་སོང་ཙང་ཁོ་རང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཚིག་གཅིག་གཉིས་ཅིག་ཞུ་གི་ཡིན། ད་ག་ནང་བཞིན་གཏོང་ཕོད་ཅན་གྱི་སྦྱིན་བདག་ད་མང་པོ་ཡོད་རེད་དེ་ཡིན་ན་ད་ཁ་ཤས་ཅིག་འདུག་བྱས་ནས་མིང་འདོན་ཞུ་གི་ཡིན། གཙོ་བོ་དེ་ལ་ཕྱི་རྒྱལ་ནས་ཁག་ཅིག་ཞལ་འདེབས་ཡག་པོ་གནང་འདུག་ཨ་ནི་རྩེད་རིགས་ཚོགས་ཆུང་གི་ངོས་ནས་ད་དེ་ལ་གོ་སྒྲིག་བྱེད་དུས་སྐབས་སུ་དེ་གློག་རེད། སྔོ་ལྗང་ལྗང་གི་དེ་ཐང་སྟེང་དེ་རེད། ད་ག་ནང་བཞིན་དེ་བཞུགས་སའི་གི་ཁང་པ་དེ་རེད། འདི་གི་རྒྱབ་ལྗོངས་ལ་ཡང་རྩེད་འགྲན་པ་ཚོ་ལ་ཞལ་ལག་དང་ནོར་བུ་ཆོས་འཕེལ་ཀེམ་12། འདུག་བྱས་ནས་ཁེ་ན་ཌ་ནས་ཁོང་ཚོ་སྡེ་ཁག་གཅིག་ནས་ཨ་སྒོར་2135ཅིག་གནང་ཤག་མི་མང་ལོ་ཚང་མ་ལོ་ཕྱག་བརྡབ་རོགས་གནང་། དེ་ནས་སི་ཨ་ཊལ་USA ཨ་རི་སི་ཨ་ཊལ་ནས་ལྷ་གྲགས་པ། ཀེམ་ནམ་བར་10པ་ངག་དབང་། དགའ་ལྡན་གླིང་ཀེམ་ཀུན་དགའ། དགའ་ལྡན་གླིང་ཀེམ། དེ་འདུག་བྱས་ནས་ཨ་རི་གི་སི་ཨ་ཊལ་ནས་ཁོ་རང་ཚོ་སྡེ་ཁག་གཅིག་ནས་ཨ་སྒོར་3200ཅིག་གནང་ཤག་དགའ་ལྡན་གླིང་། བློ་གྲོས། བྱམས་པ་གླིང་། ཁོང་ཚོ་དུ་ནོར་ཐ་ཨ་མེ་རི་ཀ་གུ་རུབ་ནས་ཨ་སྒོར་8111ཅིག་གནང་ཤག་ཚང་མ་ལོ་ཕྱག་བརྡབ་རོགས་གནང་། འདི་བསྡོམས་པས་ཀྱི་ཁེ་ན་ཌ་དང་ཨ་རི་གི་འདུག་བྱས་ནས་ཌོ་ལར་འདི་ཨ་སྒོར་འདི་ 18,846་ཅིག་གནང་འདུག་ཚང་མ་ལ་ཤུགས་ཆེ་བརྡབ་རོགས་གནང་ཆགས། ད་འདི་ནང་ལོགས་ནས་ང་ཚོའི་གི་གཏོང་ཕོད་ཅན་གྱི་སྦྱིན་བདག་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་རྒྱལ་ལ་དེ་ངས་གཙོ་བོ་གྱུར་པའི་དེ་ཡིན་དུས་ང་ཚོ་ད་ཚང་མ་རེ་རེ་བྱས་ནས་འདུག་བྱས་ནས་འབོད་པ་ཡིན་ན་ཁོ་ཚར་ཡ་ཡོད་མ་རེད། དེ་སོང་ཙང་ང་ཚོ་སྦྱིན་བདག་གསུམ་ཅིག་ང་ཚོ་ཡ་སྒང་ལ་སྡིངས་ཆ་སྒང་ལ་ཅིག་འབོད་ཡོང་གི་ཡིན། རྣམ་པ་ཚོ་ཡར་ཕེབས་བྱས་ཨ་རིན་པོ་ཆེ་ཕྱག་ནས་ཐུགས་རྗེ་ཆེ་ཞུ་གི་ཚབ་བྱས་ཏེ་ང་ཚོ་དྲན་རྟེན་གྱི་ཕྱག་རྟགས་འདི་བཞེས་རོགས་གནང་། དང་པོ་འདི་ལ། TTL་གི་གྲོང་སྡེ་བཞི་པའི་གི་ཚེ་བདེ་ཚེ་རིང་ལྷུན་གྲུབ་དང་ནང་མི་ཡར་ཕེབས་རོགས་གནང་། ཚེ་རིང་ལྷུན་གྲུབ། ཚེ་བདེ་ཚེ་རིང་ལྷུན་གྲུབ་ཀྱི་ནང་མི་ཡར་ཕེབས་རོགས་གནང་། གྲོང་སྡེ་བཞི་པ། TTL། 1,00,000་གི་བྱ་དགའ་འདི་གི་སྦྱིན་བདག་རེད་ཤག་ཨ་ནི་ཚང་མ་ལོ་ཕྱག་ཤུགས་ཆེ་བརྡབ་རོགས་གནང་། དེ་གཙོ་བོ་དེ་ཕ་ཚེ་བདེ་ཚེ་ལྷུན་གྲུབ་ཀྱི་དྲན་རྟེན་ལ་འདུག་ཟེར་ནས་ཞལ་འདེབས་གནང་འདུག་དེ་རྗེས་ལ་ད་ལྟ་ང་ཚོ་འདུག་གཟིགས་བསྡད་དེ་གློག་ཁྲ་ཁྲ་བོ་ཁྲ་གློག་ཁྲ་ཆིང་ཆིང་ཡོད་སྐྱོ་ཞུ་རོགས། གློག་དེ་འདྲའི་གསལ་པོ་དེ་སྦྱིན་བདག་གནང་མཁན་དེ་ང་ཚོ་ད་ལྟ་དེ་སྔོན་ལ་ཁོང་ལ་ཞུས་པ་ནང་བཞིན་རེད། ལུག་སྡེ་སྐྱིད་སྡུག་ད་ནིའུ་ཡོག་ནིའུ་ཇར་སི་ལུག་སྡེ་སྐྱིད་སྡུག་འདི་གི་སྐུ་ཚབ་ཅིག་ཡར་ཕེབས་རོགས་གནང་། ཁོང་རྣམ་པ་ཚོས་ཀྱི་ཨ་སྒོར་1,000་ཅིག་ཨ་ནི་འདི་དེ་དག་ལ་ཞལ་འདེབས་གནང་ཡོད་རེད། ཚང་མ་ལ་ཕྱག་ཤུགས་ཆེ་བརྡབ་རོགས་གནང་། འདི་རྗེས་ལ་TTL་གི་ཁོ་རང་ཚོ་རུ་ཁག་གི་ཌི་རེས་ཞུ་རོགས། གྱོན་ཆས་འདི་སྦྱིན་བདག་གནང་མཁན་ཡ་གར་དགེ་ལེགས་ལགས་ཅིག་ཕེབས་རོགས་གནང་། ས་གནས་རེད། ཕྱི་རྒྱལ་ཁག་རེད། ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་ད་རིང་གི་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་རྒྱལ་དབང་རིན་པོ་ཆེ་མཆོག་ལ་ཐུགས་བརྩེ་བ་ཆེན་པོས་བྱས་ནས་དེར་ཕེབས་པ་ལ་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་སྐྱབས་འཇུག་ཞུ་ཡ་ལ་ང་རུ་ཁག་མཉམ་དུ་ང་ཚོ་སྐུ་པར་ཅིག་སྒྲོན་ན། རུ་ཁག་ཡར་བཞེངས་རོགས་གནང་། འདི་གོ། དེ། རྐུབ་བཀྱག་ཅིག་དེ་དཔེ། ག་དེ་ག་དེ་ག་དེ། ག་རེ། བི་ཌི་ཡོ་རྒྱག་པ། ད་གསལ་པོ་ཐེབས་ས་མ་རེད། ཇོ་རུ་མ་འདི་འདྲ་རེད་ཟེར་འདུག་པ་ཡག་པོ། གསལ་པོ་ཆོད་ན་མི་འདུག་ཁྱོད་རང་དེ། གསལ་པོ་མི་འདུག་ཕུ། གོང་དུ་གསལ་པོ་ཅིག་མི་འདུག་ཡང་མི་འདུག་ར་དེ་གསལ་པོ་མེད་ང་ཁ་ཤས། ཕེབས་གནང་བ་ལ་ཚང་མའི་གི་ཚབ་ཞུས་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཚང་མ་ལོ་ཕྱག་བརྡབ་རོགས་གནང་། ད་ང་ཚོ་རྩེད་འགྲན་འདི་འགོ་བཙུགས་རན་གྱི་ཡོད། ཨ་ནི་ད་གིན་ཁོང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་ད། ཨོ་དེ་འདུག་ད། དགོང་དག་ལ། དེ། ད་བོན་ཌ་ཟ་དགོས་བོན་ཌ། ཨེ་བའི་ཅ་ནི་དེ་ཅ་ནི། ཇ་འཐུང་དེ་ཡོད་ཇ་དེ།